ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་སྤྱི་ལོ་2026ལོའི་ཧན་ད་ཕྱི་ཟླ་4པའི་ཚེས་2ཉིན་ཧན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ད་ཟེར་ལ་ཧན་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ཧན་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་དག་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཁའུ་ད་ཅིག་ད་ལྟ་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་ལྟ་མགོ་ཅིག་ཚོས་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་1ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ལ་ཕར་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་ག་ལ་ད་ཅིག་ཟུར་ཟ་བཟོ་འདྲ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་བྱས་བསྡད་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལས་ད་ལྟ་དམག་འཁྲུག་དེ་ག་ལ་ད་ཅིག་འགོ་བཙུགས་པ་ནས་བཟུང་བྱས་ད་ཅིག་ཧྥ་རན་སི་ཡིན་ནའང་རེད། ཡང་མིན་ན་དབྱིན་ཇི་དང་ད་ཅིག་ནེ་ཊོ་ཡུ་རོབ་ཁོང་ཚོ་ངོས་ནས་ཨ་ནི་ཨ་རི་ལ་ཕར་ག་ལ་ད་ཅིག་རོགས་པ་བཟོ་འདྲ་ཞེ་པོ་ཅིག་བྱས་མ་སོང་བ། ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་ད་ཅིག་གང་ལྟར་རེ་བ་བཟོ་འདྲ་མང་པོ་ཞེ་པོ་ཅིག་ཞུས་སོང་། ད་ད་དུང་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ད་ལས་ད་ལྟ་དམག་འཁྲུག་སུ་ནང་ལ་ད་ཨ་རི་ལ་རོགས་པ་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་ད་ཅིག་སྒོ་ཕྱེ་ཐུབ་པའི་ཆེད་དུ་ཨ་ནི་ཁོང་ཚོ་གི་རོགས་པ་བཟོ་འདྲ་བྱས་དེ་འདྲའི་གང་ལྟར་བས་རེ་བ་ཞེ་པོ་ཅིག་ཞུས་སོང་བ། ཡིན་ན་རེ་བ་ཞུ་བ་ནང་ལྟར་གྱི་རོགས་པ་ཞིག་ཉག་ཅིག་གས་རག་མ་སོང་བ། འོ་ད་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་ད་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ལ་ཕར་དེ་དཔེ་དེ་མི་སྒེར་དང་སྒེར་གྱི་ཁ་ལ་ད་ཅིག་ཟུར་ཟ་རོ་ག་རེ་བྱེད་འདུག་ལབ་ན། ད་དེ་ད་མེག་རོན་ཁ་ལ་ད་ཅིག་སྐྱེ་དམན་དེ་ངོས་ནས་ཨ་ནི་མེག་རོན་ལ་ཕར་ཡག་པོ་དེར་ཁས་བྱེད་ཀྱི་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་དཔེ་དེ་མེག་རོན་ལ་དཀའ་ངལ་ཞེ་པོ་དང་སྤྲད་ཀྱི་ཡོད། དེ་རིགས་གང་ལྟར་བས་སྐྱོན་བརྗོད་ཡང་དེ་རིགས་གང་ལྟར་ཟུར་ཟ་འདྲ་བོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ད་ཟུར་ཟ་བྱས་སོང་ལ། ད་དེ་རིང་ད་ད་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་ལན་འདྲ་བོ་ཅིག་སྤྲད་ཀྱི་འདུག་ལན་དེ་ག་རེ་སྤྲད་འདུག་ལབ་ན། ད་འདི་གང་ལྟར་ད་རེས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་ནེ་ཊོ་དང་ཡུ་རོབ་ལ་མགོ་ནས་མགོ་ནས་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས་བཟོ་འདྲ་ཡིན་ནའང་གང་ལྟར་བས་ཟུར་ཟ་ཞིག་གང་ལྟར་ཅིག་བྱེད། ད་དེ་གང་ལྟར་སྐྱོན་བརྗོད་བྱས་དང་ཟུར་ཟ་བྱས་ཚོ་རྩ་བ་ཉིད་ནས་གང་ལྟར་ཡག་པོ་མི་འདུག་ད་དེའི་སྐྱོན་བརྗོད་བྱས་དང་ཟུར་ཟ་བྱས་ཏེ་ཨ་ནི་ནེ་ཊོ་ཁོ་རང་ནང་ལ་ཡིན་ནའང་རེད། ཡང་མིན་ན་ད་ནེ་ཊོ་དང་གང་ལྟར་ཨ་རི་ཁོང་ཚོ་བར་གྱི་འབྲེལ་བ་དེ་ལ་ཞེ་པོ་ཅིག་གང་ལྟར་དེ་གནོད་ཀྱི་འདུག་ད་དེ་ག་རེ་ཟེར་ན་གང་ལྟར་ད་ཅིག་ནེ་ཊོ་ཡིན་ན་ཡང་གང་ལྟར་ཨ་རི་དང་ཡུ་རོབ་ཁོང་ཚོ་ནང་ལོགས་གང་ལྟར་ད་ཅིག་ཁོ་རང་མཐུན་ཕྱོགས་ཀྱི་ད་ཅིག་ཡིད་ཆེས་ཡིན་ན་ཡང་མཐུན་ཕྱོགས་གང་ལྟར་འབྲེལ་བ་ཅིག་རེད། ད་དེ་གི་འབྲེལ་བ་དེ་ལ་དེ་བས་དེ་ཞེ་པོ་གནོད་ཀྱི་འདུག་གང་ལྟར་ཉི་མ་རྟག་པར་ཅིག་འགྲིག་གི་མེད་བཟོ་འདྲ་ཅིག་གང་ལྟར་བས་སྐྱོན་བརྗོད་ཟུར་ཟ་བྱས་ན་དེ་གང་ལྟར་ཞེ་པོ་ཞིག་གནོད་ཀྱི་ཡོད། དེ་རིགས་གང་ལྟར་ཁོ་རང་བས་སྐྱོན་བརྗོད་དེ་རིགས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་རིགས་དུ་གང་ལྟར་ཅིག་མཚམས་འགྲོ་བཞག་ན་ཡག་པོ་ཡོད། དེ་རིགས་གང་ལྟར་ཁོ་རང་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་ནི་དེ་འདྲའི་རྣམ་འགྱུར་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་མེག་རོན་ངོས་ནས་ཨ་ནི་གསལ་བོ་འདྲ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ཁ་ད་ཅིག་དེ་འདྲ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་སི་ལབ་མཁན་དེ་ཨ་ནི་ཅིག་སྒོ་ཡག་པོ་ཕྱེ་ཐུབ་པའི་ཆེད་དུ་ཨ་ནི་ད་ཨ་རི་གི་ཡིན་ན་རེད་གང་ལྟར་ཅིག་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་བྱས་ཨ་ནི་དེ་སྒོ་ཕྱེ་ལ་དེ་འདྲ་གང་ལྟར་བས་ཐབས་ཤེས་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་ཐབས་ཤེས་བྱས་ཙི་གི་དེ་སྒོ་ཕྱེ་དེར་རྩ་བ་ནས་ཡོང་གི་མ་རེད། ད་གང་ལྟར་དེ་འདྲའི་གི་གང་ལྟར་ཐབས་ཤེས་དེ་འདྲའི་གང་ལྟར་བསམ་བློ་ཅིག་བཏང་གི་ཡོད་པ་ཡིན་ན་ད་དེ་གང་ལྟར་དངོས་གནས་སུ་ལ་ཁས་བབས་ཐུབ་ཀྱི་མ་རེད་ལ་དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་ཅིག་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་རྒྱག་དེ་པ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྒྱག་གི་རེད། རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ཁ་སང་དུ་ད་ནེ་ཊོ་ཡིན་ན་རེད། དབྱིན་ཇི་དང་ཡུ་རོབ་ཚོ་ལ་གང་ལྟར་རེ་བ་ཞིག་བྱས་ནས་ཁོང་ཚོ་གི་མཚོ་དམག་གྲུ་གཟིངས་དེ་ཚོ་ལ་བཏང་གི་སྐད་ཆ་བཤད་ཀྱི་འདུག་གང་ལྟར་དེ་ཚོ་ལ་བཏང་རྡོག་རྡོག་བྱས་ན་ད་གང་ལྟར་དེ་ག་སྲིད་མཚོ་དམག་གྲུ་གཟིངས་འགྲོ་ནས་སྒོ་ཕྱེ་ག་འགྲོ་ན་ཨི་རན་དམག་མི་དང་ཐུག་ཡ་ཡིན་པ་རེད། འོ་དེ་འདྲ་སོང་ཙང་སྒོ་དེ་ཅིག་གང་ལྟར་ཏག་ཏག་བསྡད་ཀྱི་མེད་པའི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཙང་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་འདྲ་མེག་རོན་ངོས་ནས་ཡང་ཅིག་གསལ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་འདི་ད་ལས་དེ་འདྲ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་རྒྱག་གི་ག་ལ་ད་དམིགས་ཡུལ་མང་པོ་ཡོད་ན་ནི་དམིགས་ཡུལ་གལ་ཆེ་ཤོས་ཅིག་ད་འདི་ད་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་པ་ཡིན་ན་རེད། ག་ལ་ད་ཅིག་ཨི་རན་གྱི་རྡུལ་ཕྲན་གྱི་གང་ལྟར་ད་ཅིག་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལས་ཀྱི་དྲག་པོའི་བཙན་འཛུལ་དེ་བྱས་རེད་བ། ད་ཡིན་ན་ཡང་དངོས་གནས་ཚུལ་ལ་གང་ལྟར་ད་ད་ལས་ཀྱི་དྲག་པོའི་བཙན་འཛུལ་ཡིན་ན་རེད། གང་ལྟར་དམག་རྒྱག་ག་དེ་ག་ནི་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་དཀའ་ངལ་ཡིན་ན་གང་ལྟར་དེ་རྙོག་དྲ་དེ་རུ་གས་སེལ་ཐུབ་ཀྱི་མ་རེད། རྡོག་རྡོག་བཤད་ན་གང་ལྟར་དྲག་པོ་བེད་སྤྱོད་བྱས་རྗེས་ད་ཅིག་གནས་ཚུལ་ཐག་གཅོད་བྱས་བཟོ་འདྲ་དང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྡུལ་ཕྲན་འབྲེལ་བ་ཡོད་གནད་དོན་དེ་ཚོ་གས་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་རིང་གང་ལྟར་ཁོ་རང་བས་སྐད་ཆ་གཅིག་བཤད་བྱུང་། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཐད་ཀར་ད་གས་བས་དེ་སྲིད་འཛིན་ཁྲོམ་ལ་བས་དེ་མི་སྒེར་ལ་བརྟེན་ནས་སྐྱོན་བརྗོད་ད་བྱེད་ཀྱི་ཡོད་མ་རེད། དེ་ནས་གང་ལྟར་མེག་རོན་སྐད་ཆ་བཤད་སྟངས་ འགོ་ནས་མཇུག་བར་དུ་གང་ཚང་མ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་ཡང་མིན་ན་གང་ལྟར་ད་ལན་གང་ལྟར་ད་ཅིག་དྲག་པོའི་ལས་འགུལ་སྤེལ་སྟངས་དེ་འགྲིག་གི་མེད་པའི་དེ་འདྲ་གང་ལྟར་པའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་འོ་དེར་སོང་ད་ཡང་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་བར་ལ་ད་ཅིག་འཁྲུག་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་དང་ཁོ་གཉིས་བར་ལ་འཁྲུག་ཡ་ད་ཁ་སང་དུ་ཨ་ནི་འཁྲུག་ཚར་ཡིན་པ། འོ་དེ་ནང་ད་ད་ལྟའི་ཆ་ལ་གང་ལྟར་མུ་མཐུད་འཁྲུག་ཡ་དེ་འདྲ་གང་ལྟར་པའི་ད་གནས་སྟངས་ཅིག་རེད་ཤག་འོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ཚེས་2་ཀྱི་ཉིན་སོགས་ལ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུ་རོབ་རྒྱལ་ཁབ་ད་ཨོ་སི་ཀྲི་ཡ་ལབ་མཁན་ཞིག་འོ་ད་དེའི་རྒྱལ་ཁབ་དེ་ངས་ནས་ཨ་ནི་ཡང་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ངས་ནས་ཨ་ནི་ག་དེའི་རྒྱལ་ཁབ་དེ་བར་སྣང་བེད་སྤྱོད་བྱེད་ཆོག་གི་མི་འདུག་དེ་འདྲའི་གང་ལྟར་བས་ཐག་གཅོད་ཅིག་བྱས་འདུག་རྡོག་རྡོག་གང་ལྟར་ད་དེ་བར་སྣང་དེ་བེད་སྤྱོད་བྱེད་ཆོག་དོན་དེ་ཕར་ཨ་རི་ལ་སྤྲད་མི་འདུག་ད་སྤྱིར་བཏང་ད་དེ་རྒྱལ་ཁབ་ནང་ལ་ཡོད་རྒྱུ་གསར་ཁང་ཁ་ཤས་ལ་བྱས་ན་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ཨ་ནི་ཨ་རི་ངོས་ནས་ད་ཨོ་སི་ཀྲི་ཡ་ལ་རེ་བ་མང་པོ་ཞིག་བྱས། གང་ལྟར་ད་ཅིག་ཁོང་ཚོ་གི་བར་སྣང་བེད་སྤྱོད་བྱེད་བཅུག་གི་ཡིན་ན་ཡང་གང་ལྟར་ཁོང་ཚོ་བར་སྣང་བརྒྱུད་ནས་ད་ཕར་ཚུར་ཅ་ལག་དབོར་ཡས་སྒང་ལ་ད་རྒྱབ་སྐྱོར་སུ་བྱེད་དེ་འདྲའི་རེ་བ་མང་པོ་ཞིག་བྱས། ད་ཡིན་ན་རེ་བ་ཞུ་བ་ནང་ད་གང་ལྟར་དེ་རིང་ཚེས་2་ཉིན་སོགས་ལ་ཨ་ནི་ཨོ་སི་ཀྲི་ཡའི་བདེ་སྲུང་བཀའ་བློན་ངོས་ནས་ད་དེ་ཁས་ལེན་མེད་པའི་དེ་འདྲའི་གསལ་བསྒྲགས་བྱས་འདུག་ཨ་ནི་དེ་གསལ་བསྒྲགས་ཁས་ལེན་མེད་དེ་གང་ལ་ད་ཁོང་ཚོ་རྒྱུ་མཚན་འདྲ་ག་རེ་སྤྲད་ཤག་ལབ་ན། དེ་ད་ཨོ་སི་ཀྲི་ཡ་ལབ་མཁན་རྒྱལ་ཁབ་དེ་ཆ་བཞག་ན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ནིའུ་ཊྲལ་ལབ་རེད། ནིའུ་ཊྲལ་ལབ་ནི་ཁོང་ཚོ་དཀྱིལ་མ་ལ་དེ་ཉིད་དེ་ར་ཡིན། གཅིག་ལ་ཕྱོགས་ཡ་དང་གཅིག་ལ་ཕར་མ་དགའ་བ་དེ་འདྲ་བྱེད་མཁན་དེ་འདྲའི་ལངས་ཕྱོགས་དེ་འདྲ་གང་ཡང་མེད་སོང་། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལངས་ཕྱོགས་དེ་དཀྱིལ་མ་དེ་ཡིན་པ་ནང་ལྟ་ཡི་གང་ལྟར་ད་ད་ལན་གང་ལྟར་ཨི་རན་དང་ཨ་རི་ཁོང་ཚོ་དམག་འཁྲུག་ནང་ལ་དཀྱིལ་མ་བཟོ་ར་ཅིག་དེ་དེ་འདྲའི་གང་ལྟར་ད་གནད་འགག་ཞིག་ཐོག་ནས་ཨ་ནི་ཡང་བེད་སྤྱོད་བྱེད་བཅུག་གི་མེད་པའི་དེ་འདྲའི་ཐག་གཅོད་བྱས་པའི་གནས་ཚུལ་ཅིག་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་གང་ལྟར་དམག་འཁྲུག་ནང་ལ་ད་ཅིག་ཡུ་རོབ་དང་གང་ལྟར་ནེ་ཊོ་ངོས་ནས་ཨ་རི་ལ་གང་ལྟར་ད་གང་ལྟར་མིག་མཐོང་ལག་ཟིན་གྱི་རྒྱབ་སྐྱོར་ཞེ་དྲག་བྱས་མ་སོང་ང་། ད་དང་པོ་དེ་ལ་ཁ་སང་དུ་སི་པེན་གྱི་དེ་བེད་སྤྱོད་བྱེད་བཅུག་མོད། ད་སི་པེན་ད་ད་ལན་དམག་འཁྲུག་དེ་ལ་ཞུགས་ངོ་རྒོལ་བྱས་ཡིན་པ། ཨ་ནི་ད་སི་པེན་བྱས་ནས་ཨི་ཊ་ལི་གི་དེ་བེད་སྤྱོད་བྱེད་བཅུག་མི་འདུག་ཨ་ནི་དེ་བྱས་ནས་ཧྥ་རན་སི། ཨ་ནི་དེ་གི་བྱས་ནས་ད་དེ་རིང་དུ་ཨོ་སི་ཀྲི་ཡ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཁོང་ཚོ་ལ་ད་ཅིག་ཉེན་བརྡ་དང་ཁོང་ཚོ་ལ་ཙིར་ཐག་ཞེ་པོ་ཞིག་བཏང་གི་ཡར་དེ་ནས་གང་ལྟར་བཏང་གི་ན་གང་ལྟར་ཁོང་ཚོ་གི་ད་ཁོ་རང་ཚོ་རོའི་གང་ལྟར་ལངས་ཕྱོགས་འདྲ་བོ་ཞིག་ལ་གང་ལྟར་གཞི་བཞག་བྱས་གང་ལྟར་ད་ཅིག་གང་ལྟར་ད་ཅིག་མགོ་སྒུར་གི་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་ད་ད་ལྟ་ངས་སྔོན་ལ་ཤོད་ནང་ལྟར་གྱི་ཨ་རི་དང་ནེ་ཊོ་ལ་ཡང་གང་ལྟར་ཡུ་རོབ་གཉིས་བར་ལ་ཞེ་པོ་ཞིག་འཁྲུག་སོང་བ། རྡོག་རྡོག་གང་ལྟར་ཨ་རི་གིས་བསགས་པ་ནང་ལྟར་གྱི་ཡུ་རོབ་ཀྱིས་གང་ལྟར་གོམ་པ་ཞིག་གང་ཡང་རྒྱག་གི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་བར་ལ་ཅིག་འཁྲུག་ཡས་མ་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་དཔེར་ན་ནེ་ཊོ་ནང་ཚུར་འཐེན་ཡས་ཀྱི་དེ་འདྲའི་སྐད་ཆ་དེ་ར་བཤད་འདུག་འོ་ད་དེ་བཤད་པ་ནང་ལྟར་གྱི་ད་ཁ་སང་ཚེས་1་ཉིན་ཚོ་ལ་ནི་ཡང་ད་ལྟ་གསར་ཁང་ད་ལྟ་Financial Times ལབ་མཁན་ཟེར་ན་ད་གནས་ཚུལ་ཅིག་ག་རེ་བསྟན་འདུག་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རེ་བ་ཞུ་བ་ནང་ལྟར་གྱི་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་ཨི་རན་གྱི་འགྲམ་སུ་ལ་ཡོད་ཀྱི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz སྒོ་ཕྱེ་སྒང་ལ་རོགས་པ་མ་བྱས་པ་ན་དེའི་སྐབས་སུ་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རོགས་པ་བྱས་སུ་བཀག་ག་ཡིན་པའི་དེ་འདྲ་ཡང་ཉེན་བརྡ་དེ་འདྲ་བཏང་ཡོད་གནས་ཚུལ་ཅིག་དེང་ཐོག་འདི་ག་རེ་ཟེར་ན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་སྒང་ལ་ད་ཅིག་དཀའ་ངལ་ཤུགས་ཆེ་ཆེ་འཕྲད་ཆེད་དུ་ཡུ་རོབ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཆགས་ནང་ལྟར་གྱི་ཨ་རི་དེ་སྒང་ལ་ད་ད་ལྟ་བར་དུ་རོགས་པ་ཞེ་པོ་ཅིག་སླེབས་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ང་ཚོ་ཁྱེད་ཚོ་རོགས་པ་བྱས་པ་ནང་ལྟར་གྱི་ད་ཁྱེད་ཚོ་ང་ཚོ་ཚུར་རོགས་པ་མ་བྱས་པ་ན་ཨ་ནི་ད་ང་ཚོ་ཁྱེད་ཚོ་ལ་རོགས་པ་བྱས་ཏེ་བཀག་ག་ཡིན་པའི་ཡང་དེ་འདྲའི་ཉེན་བརྡ་དེ་འདྲ་བཏང་ཡོད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ཚེས་ད་ལྟ་2་ཀྱི་ཉིན་ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་གོ་སྒྲིག་གཏོང་བྱེད་ད་ལྟ་ཨན་ཌྲུ་གུ་ཊོ་ལབ་མཁན་དེ་ངོས་ནས་ད་ཅིག་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་ཆ་ལ་གང་ལྟར་བས་ད་ཅིག་རེ་སྐུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ག་ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ད་རྦད་དེ་དམག་མཚམས་བཞག་གི་དུས་ཚོད་སླེབས་ཚར་ཤག་ད་ད་རུང་ཡང་དམག་མཚམས་མ་བཞག་རྦད་དེ་ད་ཅིག་མུ་མཐུད་ཕར་ཚུར་ཅིག་གཏོར་སྐྱོན་བཏང་མུ་མཐུད་ཕར་ཚུར་འཛིང་བསྡད་ན་ནི་རྦད་དེ་ད་དམག་དེ་ཞེ་པོ་ཅིག་རྦད་དེ་རྒྱ་ཆེ་བོ་ཞེ་པོ་ཅིག་རྦད་དེ་ཞེད་སྣང་ཚ་བོ་ཆགས་ཀྱི་ཉེན་ཁ་ཞིག་འདུག་ད་དེ་ཡང་དཔེར་ན་ད་དམག་འཁྲུག་བྱུང་ད་ལྟ་བར་དུ་ད་ཉི་མ་32། ད་ཉི་མ་32་ཁོ་རང་ནང་ལ་མི་མང་དཀྱུས་མ་ག་ཚོད་ཞིག་མྱངས་འདུག་ད་ཨི་རན་དང་ཨི་ཟི་རལ་ཁོ་ཚོ་ཙམ་མ་ཡིན་པ་ལེ་བྷ་ནན་ནང་ལ་རྒྱུག་མི་མང་ས་ཡ་མང་པོ་རྦད་དེ་སྐྱབས་བཅོལ་ལ་འགྲོ་དགོས་དེ་འདྲའི་གནས་སྟངས་དེར་བྱུང་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ད་ཨི་ཟི་རལ་དང་ཨ་རི་གཉིས་ཀྱི་དམག་མཚམས་བཞག་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་ངོས་ནས་ད་ཚུར་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་སོགས་གཏོར་སྐྱོན་བཏང་ཚུར་གང་མགྱོགས་མགྱོགས་མཚམས་བཞག་གི་ཡོད། དེ་འདྲ་ཡང་ཉེན་བརྡ་ལ་འོ་གང་ལྟར་ཅིག་རེ་སྐུལ་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ག་རེ་ཟེར་དེ་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་འཇར་མ་ནི་ཕྱི་སྲིད་བཀའ་བློན་ངོས་ནས་ཡང་ཕར་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཝང་དབྱི་ལ་གང་ལྟར་ཁ་པར་འདྲ་ཞིག་བཏང་རྗེས་ཨ་ནི་ཕར་ཝང་དབྱི་ལ་རེ་བ་འདྲ་བོ་ཁ་ཤས་ད་དེ་གང་ལྟར་ད་ལྟ་ཚེ་ལ་རྒྱ་ནག་ངོས་ནས་ཕར་ཨི་རན་ལ་ད་ཅིག་རེ་བ་འདྲ་བོ་བྱས་རྗེས་ཨ་ནི་ད་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཡས་གང་ལ་ད་ཅིག་ ཅིག་ཁོམ་པར་རྒྱག་ཐུབ་པའི་དེ་འདྲ་ཡང་རེ་བ་དེར་བྱེད་ཡོད་གནས་ཚུལ་ཅིག་དེང་ད་དེ་ག་རེ་ཟེར་ན་ཡང་ཨི་རན་དང་རྒྱ་མི་དེ་ཉེ་བ་ཡོད་རེད། འོ་དེ་འདྲ་སོང་ཙང་དེ་འདྲའི་རེ་བ་དེར་བྱེད་ཡོད་པའི་གནས་ཚུལ་ཅིག་དེང་དུ། དེ་བྱས་ཨ་ནི་ད་དེ་གི་མཉམ་དུ་དེང་དེ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁོང་ཚོ་བར་ལ་ད་ཅིག་དཀའ་ངལ་སེལ་ཆེད་དུ་བར་འདུམ་རྒྱག་མཁན་ཏིག་ཙམ་ད་མིག་མཐོང་ག་ཏིག་ཙམ་གང་ལྟར་ཕེབས་འབུར་དུ་ཐོན་མཁན་འདྲ་བོ་དེ་ད་ལྟ་པ་ཀི་སི་ཐན་དང་ཏུར་ཀི་ཁོ་ཚོ་ཆགས་ཡིན་པ། འོ་ད་དེ་ཆགས་ན་ད་དེ་རིང་ཚེས་22ཉིན་སུ་ལ་པ་ཀི་སི་ཐན་ངོས་ནས་འགོ་ནས་གསལ་བསྒྲགས་ཤིག་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་མུ་མཐུད་གང་ལྟར་བར་འདུམ་རྒྱག་གི་ཐབས་ཤེས་བྱས་ན། དེ་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ག་ཚོད་ཨ་རི་དང་ཨི་རན་གྱི་སྐུ་ཚབ་ཐད་ཀར་ཐུག་བྱས་དེར་འབྲེལ་གཏུག་བྱས་བསྡད་པ་ཡིན་ན་ནི་དེ་ཚོ་གང་ལ་པ་ཀི་སི་ཐན་གྱི་གྲ་སྒྲིག་ཚང་མ་བྱས་ཡིན་པ། ནི་པ་ཀི་སི་ཐན་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ག་ལ་ད་ཅིག་གང་ལྟར་ཆ་རྐྱེན་ཚང་མ་སྤྲད་ཡིན་པ་ཡིན། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་མཐའ་མ་དེ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་1ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་ད་ལས་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་ཅིག་བྱས་རོ། ཨ་ནི་དེ་གི་གཏམ་བཤད་དང་དམིགས་སུ་བཀར་བྱས་གང་ལྟར་ཨ་རིའི་མི་མང་ལ་གང་ལྟར་གཞི་བཞག་བྱས་གཏམ་བཤད་བྱས་རོ། ད་དུང་གང་ལྟར་ད་ལས་ད་ལྟ་དམག་འཁྲུག་རྒྱག་གི་རེད། ཨ་ནི་དམག་འཁྲུག་དེ་ཤོར་ཚར་རྗེས་ད་དཀའ་ངལ་ག་རེ་ག་རེ་ཡོད། ཨ་ནི་དེ་དཀའ་ངལ་དེ་ག་འདྲ་ག་རེ་སེལ་གང་ལ་བས་གསལ་བོ་འགྲོ་བཟོ་ཆེད་དུ་ཨ་ནི་གཏམ་བཤད་བྱས་རོ། ད་ཡིན་ན་ད་ལྟའི་ཆར་ཉམས་ཞིབ་པ་ལ་ཡ་བྱས་ན་ད་གང་ལྟར་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཏམ་བཤད་དེ་གིས་ཨ་རིའི་མི་མང་ལ་དགོས་ཡས་ཀྱི་ད་ལན་དེ་གས་སྤྲད་ཐུབ་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་དཔེར་ན་ད་ལྟ་ཟེར་ལ་ཨ་རི་ནང་ལ་ད་སྣུམ་དང་གང་ལྟར་ད་ཅིག་གང་ལྟར་གོང་ཞིག་འཕར་གྱི་འདུག་ད་དེ་གོང་དེ་གང་འདྲ་བཅག་གི་ཡིན་མིན་གང་ལ་གས་གསལ་བོ་ཞིག་གས་ལབ་མི་འདུག་འོ་དེ་འདྲ་སོང་ཙང་ཁ་སང་གི་གཏམ་བཤད་དེ་གིས་ཨ་རི་མི་མང་གི་ད་ལན་དེ་ད་བསམ་པ་འདི་ལན་དེ་རག་ཡོད་མ་རེད། ལན་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཤེས་མཁན་ཅིག་ཡོང་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ར་སོ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ད་ངའི་བརྙན་ཐུང་ཚོ་ཕར་ཚུར་ཁ་མ་བརྒྱུད་སྐུར་བྱས་ན་དེ་ཙམ་མ་ཡིན་པ་ད་ཅིག་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ང་ཚོ་ཡང་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་།